ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ། ཕྱི་ཟླ་12པའི་ཚེས་9སྟེ་རེས་གཟའ་སྤེན་པའི་ཉིན་མོ་དང་སྟབས་བསྟུན་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ། འཛམ་གླིང་ནང་སྐད་གྲགས་ཆེ་བའི་ནོ་སྦེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས། མི་ལོ་ཧྲིལ་བོ་34འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོ་ཞིག་སྐོང་ཚོགས་གནང་སོང་། མཛད་སྒོའི་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ། སྐུ་མགྲོན་རྣམ་པས་མཎྜལ་རྟེན་གསུམ་འདེགས་འབུལ་བྱས་ཤིང་། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་ལགས་ཀྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་སྐབས་ཀྱི་ལོ་རྒྱུས་སྙིང་བསྡུས་ཤིག་མང་ཚོགས་ལ་ངོ་སྤྲོད་དང་འབྲེལ་ནས། བོད་རྒྱ་ཆེའི་མི་མང་གིས་རྒྱལ་བའི་ཐུགས་དགོངས་བཞིན་སྒྲུབ་དགོས་པའི་སྐོར་དང་འབྲེལ་ནས་གསུང་བཤད་གནང་སོང་། ཁོ་རང་ཚོ་ངོས་ནས་གཟེངས་རྟགས་འདི་འདུག་སེ་ཕུལ་གྱི་ཡོད། དེ་ཁོ་རང་ཚོ་གསལ་བསྒྲགས་བསྐྱངས་གནང་འདུག་ད་འདི་སྡོམ་བརྒྱབ་པའི་ཐོག་ནས་སྐབས་དེ་དུས་ཀྱི་རྒྱལ་བ་རིན་པོ་ཆེའི་ངོས་ནས་ཨ་ནི་ཅིག་གཟེངས་རྟགས་ཐོབ་རྒྱུ་འདི་བྱ་དགའ་འདི་བོད་མི་སྤྱི་ཡོངས་ལ་ཡིན་གསུངས་པ་འདྲ་ཞིག་འདུག་བཀའ་སློབ་ཕེབས་པ་ཅིག་ངས་དྲན་གྱི་འདུག་འདི་ཟེར་དུས་ག་དུས་ཨ་ནི་ད་འདི་གི་བོད་མི་སྤྱི་ཡོངས་ལ་ཕན་པ་འདི་ད་དངོས་ཡོད་གནས་ཚུལ་རེད་བསམ་གྱི་འདུག་དེའི་བརྒྱུད་རིམ་ཐོག་ནས་ང་ཚོ་བོད་པའི་གི་ཨ་ནི་གནས་ཚུལ་འདི་སྤྱི་བཏང་ཁྱབ་བསྒྲགས་ཆེན་པོ་ཕྱིན་ཡོད་ད་ཡིན་ན་གཟེངས་རྟགས་འདིའི་གི་བརྒྱུད་རིམ་ཐོག་ནས་ཨ་ནི་ང་ཚོ་བོད་པའི་གི་ཅིག་ཆོས་རེད། རིག་གཞུང་རེད། བོད་པའི་གནས་སྟངས་རེད། འཛམ་བུ་གླིང་ཁྱོན་ལ་ཁྱབ་བསྒྲགས་ཆེན་པོ་ཕྱིན་རེད། འདི་ཟེར་དགོས་དུས་འདིའི་ཐོག་ནས་ཨ་ནི་དེ་རིང་བསྐྱར་དུ་ཨ་ནི་རྒྱལ་བ་དོན་གྱི་བདག་པོ་ལ་བཀའ་དྲིན་བསམ་ཤེས་ཐོག་ནས་ཨ་ནི་ཐུགས་རྗེ་བཀའ་དྲིན་ཆེ་ཞུ་ཡས་དང་། ཨ་ནི་ད་དུང་ཡིན་ན་རྒྱལ་བ་རིན་པོ་ཆེ་མུ་མཐུད་ནས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཐོག་ནས་ཨ་ནི་ཅིག་ང་ཚོའི་གི་ཅིག་མཛད་འཕྲིན་ནམ་མཁའི་མཐའ་དག་ཏུ་གོང་འཕེལ་ཡོང་ཡས་ཀྱི་རེ་བ་དང་སྨོན་ལམ་ཞུ་གི་ཡོད། དེ་འདྲ་ཅིག་ད་དུས་ཆེན་གྱི་ད་འབྲེལ་བའི་ཐོག་ནས་ངོ་སྤྲོད་སྙིང་བསྡུས་ངས་དེ་འདྲ་ཅིག་ཞུས་ན་བསམ་སོང་། ཡང་མཛད་སྒོའི་སྐུ་མགྲོན་གཙོ་བོར་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་བོད་རིགས་འབྲེལ་མཐུད་པ་དྲུང་ཟུར་ཀུན་དགའ་བཀྲ་ཤིས་ལགས་ཀྱིས་དོན་གཅོད་ཀྱི་ཚབ་བྱས་ནས། ནོ་སྦེལ་ཞི་བདེའི་དུས་དྲན་དང་འབྲེལ་བའི་གསུང་བཤད་གནང་སོང་། དེ་ནི་ང་ཚོས་ནོ་སྦེལ་ཞི་བདེའི་གཟེངས་རྟགས་ཕུལ་བའི་ཨ་ནི་མཛད་སྒོ་འདི་འདྲ་ལ་ཡ་དྲན་གསོ་གནང་བའི་སྐབས་ལ་ཡ་གཙོ་བོ་དེ་ག་རེ་གནང་དགོས་ཡོད་རེད་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དྲིན་འདི་ག་དེ་ང་ཚོས་བསམ་དགོས། ད་འདི་མི་ཚང་མས་མཁྱེན་གྱི་རེད། ཚང་མས་གསུང་གི་ཡོད་རེད། ད་ཡིན་ན་ཡང་བཀའ་དྲིན་རྗེས་དྲན་ཟེར་ཡ་འདི་ག་རེ་རེད་ཟེར་ན། ཨ་ནི་ང་རང་ཚོའི་ཁ་ནས་ལབ་པ་ཙམ་མ་ཡིན་པར་དོ་བདག་སོ་སོའི་བྱ་སྤྱོད་ངོ་མའི་ཐོག་ནས་ལས་ཀ་ག་འདྲས་བྱས་པ་ཡིན་ནའི་རེད། འདི་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་དང་ཏག་ཏག་བསྡད་ཀྱི་འདུག་མི་འདུག་ལྟ་ཡ་འདི་ཧ་ཅང་གི་གནད་འགག་ཆེན་པོ་ཆགས་བསྡད་ཡོད། བྱས་ཙང་འདི་འདྲས་ཡིན་དུས་ད་རེས་ང་ཚོས་འདི་འདྲས་ཀྱི་ག་རེ་ཟེར་དགོས་རེད། རྗེས་དྲན་གྱི་དུས་དྲན་ཞུས་པ་དང་ཆབས་ཅིག་ཏུ་ང་རང་ཚོས་དུས་རྒྱུན་དུ་ད་སོ་སོ་སྒེར་གྱི་ལས་ཀ་ཡིན་ནའི་རེད། སྤྱི་པའི་ལས་ཀ་ཡིན་ནའི་རེད། ཚོགས་པ་ཁག་གི་ལས་ཀ་ཡིན་ནའི་རེད། ཚང་མའི་བསམ་བློའི་སྤུངས་ས་འདི་ཨ་ནི་ནུས་པ་གཅིག་ལ་ཡང་སྤུངས་དགོས་ཡ་འདི་ཧ་ཅང་གནད་འགག་ཆེན་པོ་རེད། འདི་འདྲས་ཀྱི་བྱུང་བ་ཡིན་ན་ཨ་ནི་ག་རེ་ཟེར་ན་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་འདི་འགྲུབ་ཀྱི་ཡོད། མཇུག་ཏུ་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་འོག་ལ་ཡོད་པའི་བློ་གསལ་སྐྱེད་ཚལ་གྱི་སློབ་ཕྲུག་ཚོ་དང་། དེ་བཞིན་མདའ་ནང་སློབ་གྲྭའི་སློབ་མ་གཙོ་བོ་གྱུར་བའི་ཟློས་གར་ཟུར་པ་སོགས་ཀྱིས་ནོ་སྦེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་དུས་དྲན་གྱི་ཉིན་མོར་གཞས་སྣ་སོགས་འཁྲབ་སྟོན་ཞིག་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན།